དེ་རིང་སྤྱི་ཟླ་11པའི་ཚེས་19ཉིན་གྱི་སྔ་དྲོ་བོད་མིའི་མགོན་སྐྱབས་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ནས་སྐབས་16པའི་བཀའ་ཤག་ནང་གསར་དུ་མཛད་ཁུར་བཞེས་པའི་བཀའ་བློན་རྣམ་པ་གསུམ་ལ་གསར་མཇལ་གནང་བ་དང་། གཞན་སྲིད་སྐྱོང་མཆོག་ནས་ལས་བསྡོམས་སྙན་སེང་ཆེད་དྲ་ལམ་བརྒྱུད་མཇལ་ཁ་ཞུས་གནང་སོང་། གང་ལྟར་ལས་འགན་དེ་ད་གསར་པ་ཞིག་འཁྱེར་བྱས་འདུག་སེ་ཡོང་གི་ཡོད་རེད། ཁྱེད་རང་ཚང་མ་ལོ་ལ་ཡ་བཀྲ་ཤིས་བདེ་ལེགས་ཟེར་ཡ་ཡིན། ང་ཚོ་དེ་བཙན་བྱོལ་ལ་ཡོང་ཡ་དེ་སྲིད་དོན་གྱི་སྐད་ཆ་གཅིག་པོ་མ་རེད། སྲིད་དོན་སྐད་ཆ་གཅིག་པོ་ཡིན་ན། དེ་ང་ཚོ་དེ་རྒྱ་གར་སླེབས་ཚར་ནས་དབུ་མའི་ལམ་ཟེར་ཡ་དེ་ཕལ་ཆེར་ཡོང་མ་ཤེས་པའི་བཟོ་འདྲ་ཅིག་རེད། ཟེར་ད་ང་ཚོ་དེ་ཆབ་སྲིད་ཀྱི་ཐོག་ནས་གནས་སྟངས་རོ་ག་རེ་ཡིན་ནའི་མིན་ནའི་གང་ལྟར་བོད་ཀྱི་ཨེ་ནི་རིག་གཞུང་སྐད་ཡིག་དེ་གྱད་དེ་ད་ང་ཚོ་བོད་པའི་ད་གང་ལྟར་བོད་པའི་རྣམ་པ་མཚོན་ཡག་གི་ཐུན་མོང་མ་ཡིན་པ་དེ་རེད་ལ། ཨེ་ནི་དོན་དག་ངོ་མའི་ཆ་ནས་ཡིན་ན་ཡང་དེ་རིང་ཁ་སང་འཛམ་བུ་གླིང་འདི་སྒང་ལ་ནང་པའི་སེམས་ཁམས་རིག་པ་དང་ནང་པ་སངས་རྒྱས་པའི་ཨེ་ནི་ལྟ་གྲུབ་སྐོར་ལ་འགྲེལ་བཤད་རྒྱག་དགོས་བྱུང་ན་བོད་སྐད་དེ་ཡག་ཤོས་རེད་འདུག་ག་ས་ད་ང་ཚོ་བཙན་བྱོལ་ལ་ཡོད་མཁན་ཚོས་ཆབ་སྲིད་ཀྱི་སྐད་འབོད་བྱེད་ཡ་གཅིག་པོ་མ་ཡིན་པ། ང་ཚོ་བོད་པའི་རིག་གཞུང་འཛམ་བུ་གླིང་འདི་སྒང་ལ་དོ་སྣང་ཅིག་སླེབས་བསྡད་དུས་དེའི་ཐོག་ལ་ཡང་ང་ཚོ་ཏོག་ཙམ་ཞབས་འདེགས་སྒྲུབ་ཡ་ཅིག་བྱེད་ཀྱི་ཡིན་ན། བོད་མི་རིགས་ལ་ཕན་ཕན་པ་རེད། ཨེ་ནི་བོད་རྒྱ་ཆེའི་མི་མང་གི་སྙིང་སྟོབས་སེམས་ཤུགས་དེ་ག་ད་བོད་ཀྱི་སངས་རྒྱས་པའི་ཆོས་ཀྱི་ཐོག་ནས་སྙིང་སྟོབས་དེ་ཡོང་བསྡད་ཀྱི་ཡོད་རེད། ས་བོད་ཆོལ་ཁ་གསུམ་ཡོངས་སུ་རྫོགས་པ་ལ་ཡ་ཅེ་ང་ཚོ་ཁ་བ་གངས་ཅན་པ་ཟེར་ནས་གང་ལྟར་ཅིག་བོད་པའི་སྐད་ཡིག་དང་ཨེ་ནི་བཀའ་འགྱུར་བསྟན་འགྱུར་བྱས་ནས་རིག་གཞུང་འདིའི་ཐོག་ནས་ཅིག་བོད་ཆོལ་ཁ་གསུམ་གྱི་མི་རིགས་ཚང་མ་ལོ་སེམས་ཤུགས་བསྡད་བསྡད་ཡ་ཅིག་གི། ད་ད་ལྟ་ཡིན་ནའི་བོད་ནང་གི་རྒྱ་ཆེའི་མི་མང་བར་སྐབས་པའི་དཀའ་ངལ་མང་པོ་ཞེ་པོ་ཅིག་འཕྲད་ཡོད་རེད་དེ། ཡིན་ནའི་ཅིག་ནང་ཆོས་ཀྱི་དད་པ་དང་ཡིད་ཆེས་བྱས། ཨེ་ནི་དེ་དང་འབྲེལ་ནས་ཅིག་ང་དགའ་མོས་བྱས་དེ་དེ་ཁྱོན་ནས་འགྱུར་བ་རྩ་བ་ནས་མེད་བསྡད་པ་ཅིག་ད་བསྡད་བསྡད་འདུག་ག་ཁོ་ཆབ་སྲིད་ཀྱི་ཐོག་ལས་ཁོས་ཕན་ཡོང་གི་འདུག་ག་བྱས་ཙང་ང་ཚོ་བོད་ཀྱི་རིག་གཞུང་འདི་ཡག་པོ་ཞིག་བདག་པོ་རྒྱབ། ཨེ་ནི་སྐད་ཡིག་འདི་ཡག་པོ་ཞིག་བདག་པོ་རྒྱབ་ན་བོད་མི་རིགས་ཀྱི་ག་སོག་རེད། བོད་ཀྱི་མི་རིགས་ཀྱི་སེམས་ཤུགས་དང་དེ་དང་འབྲེལ་ནས་གང་ལྟར་བོད་ཀྱི་ད་ང་ཚོས་ཨ་ད་དབུ་མའི་ལམ་ཟེར་གྱི་ཡོད་རེད། ད་དེ་དེ་རིང་ཁ་སང་རྒྱ་ནག་ནང་ལ་ཨ་ནི་ནང་ཆོས་ལ་དོ་སྣང་བྱེད་མཁན་དེ་ཇེ་མང་ཇེ་མང་འགྲོ་བསྡད་ཀྱི་འདུག་ག་ད་དེའི་ང་ཚོ་མཐུན་པའི་རྐྱེན་ཆགས་བསྡད་ཡོད་རེད། བྱས་ཙང་ངས་འཛོམས་འཛོམས་དེ་འདྲ་བཤད་ཀྱི་ཡོད། ཆབ་སྲིད་ཀྱི་ཐོག་ནས་རྒྱ་མིས་བོད་དབང་བསྒྱུར་རེད། ང་ཚོ་ཆོས་ཕྱོགས་ཐོག་ནས་ང་ཚོ་བོད་པས་རྒྱ་ནག་ཕར་དབང་བསྒྱུར་ཐུབ་ཀྱི་རེད་ཟེར་ནས་ངས་དེ་འདྲ་བཤད་བསྡད་ཀྱི་ཡོད། བྱས་ཙང་ཀ་ཅིག་ག་ད་བར་དུ་ང་ཚོ་བཙན་བྱོལ་ལ་ཆགས་ནས་བཙན་བྱོལ་བ་འདྲ་འདྲའི་ནང་ནས་མི་འདྲ་ཅིག་ཡོང་བསྡད་ཡ་འདི་བོད་ཀྱི་ཆོས་དང་རིག་གཞུང་ཐོག་ནས་བྱུང་བ་རེད་པ། གཞན་ང་ཚོ་དཔལ་འབྱོར་གྱི་ཐོག་ནས་ཤུགས་དང་ཅིག་ཆབ་སྲིད་ཀྱི་ཐོག་ནས་ཅིག་འདྲ་ཆགས་པོ་བྱེད་ཡ་དང་ཁ་བདེ་པོ་བྱེད་ཡ་ང་ཚོ་ཡོད་མ་རེད་པ། ང་ཚོ་བསམ་པ་རྣམ་དག་གིས་མི་ནཱ་ལེནྡྲའི་ཆོས་བརྒྱུད་ཡོད་བསྡད་པ་ད་འདི་བདག་པོ་ཡག་པོ་རྒྱབ་དུས་ཙ་ནས་ད་དེ་རིང་ཁ་སང་ཅིག་ཤེས་ཡོན་ཅན་ཚོའི་ནང་ལ་འདི་མཐོང་དེ་ཆེ་རུ་ཆེ་རུ་ཆེ་རུ་འགྲོ་བསྡད་ཡ་ཅིག་ཡོང་བསྡད་ཀྱི་འདུག་ག་ས་འདི་ང་ཚོ་བོད་པའི་གཅེས་ནོར་ཆགས་བསྡད་ཡོད་རེད། འདི་བདག་པོ་རྒྱག་དེ་དཔེ་གལ་ཆེན་པོ་རེད་ཤག་ཡ་ཡ། ཨེ་ནི། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ད་ལྟ་འདི་བཀའ་ཤག་ནང་བཀའ་བློན་གསར་པ་ཕེབས་པ་དེ་གའི་གསར་མཇལ་གྱི་གོ་སྐབས་གནང་བ་དེ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུས་ནས་སྙན་སེང་ཞུ་ཡ་ཡིན། རྒྱལ་བ་རིན་པོ་ཆེ་གང་ལྟར་ང་ཚོའི་ངོས་ནས་ད་ཅིག་གི་སོ་སོས་མ་འཇོན་པ་དང་མ་ཤེས་པ་དེ་འདྲ་བྱུང་ན་མ་གཏོགས་ཅིག་གི་ད་ཧུར་ཐག་འབད་ཐག་བྱེད་ཡ་གི་དམ་བཅའ་བརྟན་པོ་ཡིན་ཞུས་ནས་སྐུ་མདུན་བོད་རྒྱའི་དཀའ་རྙོག་སེལ་ཡ་སྐོར་ལ་ཡིན་ནའི་རེད། གནད་དོན་གཞན་པ་སྐོར་ལ་ཡིན་ནའི་རྒྱལ་བ་རིན་པོ་ཆེའི་དགོངས་པ་རང་ལ་གཞི་བཞག་བྱས། ང་ཚོ་ལས་དོན་སྒྲུབ་ཡས་ཀྱི་དམ་བཅའ་བརྟན་པོ་ཡིན་ཞེས་ནས་འདི་སྙན་སེང་ཞུ་ཡ་ཡིན། ཐུགས་རྗེ་ཆེ། ཐུགས་རྗེ་ཆེ་ཨ། བཀྲ་ཤིས་བདེ་ལེགས། ལགས་ལགས། ཐུགས་རྗེ་ཆེ། ལགས་ལགས། བཀའ་དྲིན་ཆེ། བཀའ་དྲིན་ཆེ། བཀའ་དྲུང་མཆོག་ལ་གསར་དུ་ཕེབས་པའི་བཀའ་བློན་རྣམ་པས་སྙན་སེང་གང་བསྒྲོན་ཡོད་པ་དང་། མགོན་པོ་གང་ཉིད་ནས་ཁོང་རྣམས་ལ་དམིགས་བསལ་ལམ་སྟོན་གང་ཕེབས་ཡོད་སྐོར་བཀའ་འདྲི་ཞུས་དུས། སྙན་སེང་ཞུ་ཡ་ལས་ད་སྤྱིར་བཏང་ད་ལྟ་དམིགས་བསལ་ཞུ་ཡ་གང་ཡང་མེད། ཡིན་ན་ཡང་ཨ་ནི་སོ་སོ་སོའི་ལས་འགན་འཁྲི་བ་དེ་ད་རྒྱལ་བའི་བཀའ་དགོངས་གཞིར་བཟུང་ཧུར་ཐག་པ་ད་ཞུ་གི་ཡིན་ཟེར་བྱས་ཡ་སྙན་སེང་བསྒྲོན་སོང་། ད་སྤྱི་ཡོངས་རུ་བཤད་དཔེར་ན་ཤེས་རིག་གི་ཐོག་ལ་སྙིང་བསྡུས་གནང་སོང་། ཤེས་ཡོན་གལ་ཆེན་པོ་ཡིན་པ། ཨ་ནི་ལྷག་པར་དུ་སློབ་གྲྭ་ཁག་གི་ནང་ལ་ཡང་ང་ཚོ་སྤྱིར་བཏང་དེ་སྔ་ནས་ད་ཆོས་དགེ་ཙམ་མ་ཡིན་པའི་ཅིག་ནང་པའི་ལྟ་གྲུབ་དེ་ཚོ་གཞི་རིམ་གྱི་དེ་ཚོ་སློབ་སྦྱོང་སྤྲད་དགོས་ཡ་དེ་ཚོ་གལ་ཆེན་པོ་ཡིན་པ་དེ་འབུར་དུ་འདོན་བྱས་བྱས་བཀའ་སློབ་གནང་སོང་ཞུ་ཡ་ཡིན་ནོ། སྐར་མ་45ལྷག་ཙམ་གྱི་མཇལ་ཁ་འདིའི་སྐབས་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ནས་ཀྱང་འདས་པའི་ཟླ་ཤས་ནང་བསྐྱངས་པའི་ལས་དོན་དག་གི་སྐོར་སྙན་སེང་བསྒྲོན་འདུག་ལ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་བོད་པའི་སྤྱི་ཚོགས་ཆུང་ཆུང་འདིའི་ནང་ཚང་མས་རྡོག་རྩ་གཅིག་སྒྲིལ་གྱིས་ཧུར་སྐྱེད་ཞུ་དགོས་པའི་ལམ་སྟོན་ཀྱང་གནང་འདུག་བཞུགས་སྒར་རྡ་རམ་ས་ལ་ནས་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ཡིན།